གནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཚོགས་པའི་དམིགས་ཡུལ་MOA་གི་དོན་ཚན་གཉིས་པའི་ནང་། དེབ་སྐྱེལ་ལས་ཁུངས་དེ་ཧི་མ་ཅལ་མངའ་སྡེའི་ནང་ཡོད་དགོས་གསལ་འདུག་སྟབས། གནས་སྐབས་འཛུགས་ཡུལ་ས་གནས་ཧི་མ་ཅལ་རང་དུ་གནང་རྒྱུ་དང་རྗེས་སུ་ལས་དོན་ལ་བབས་གཟིགས་ཀྱིས་ཐག་གཅོད་གནང་རྒྱུ་རྒྱབ་གཉེར་ཞུ། འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཚོགས་པའི་Article of Association་དོན་ཚན་92་དགོངས་དོན་བཞིན། ཚོགས་པའི་འགན་འཛིན་ལྷན་ཚོགས་ནང་ཉུང་མཐར་ཚོགས་མི་གསུམ་དང་མང་མཐར་15་བར་བསྐོ་གཞག་གནང་ཆོག་གི་ཡོད་སྟབས། ཚོགས་ཆུང་ནས་ད་ལྟའི་ལས་དོན་གྱི་གཞི་རྒྱ་དང་། ཁྱོན་ཡོངས་གནས་བབ་ལ་བསྟུན་ཏེ། འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ་ཚོགས་མི་ལྔ་ལ་རྒྱབ་གཉེར་ཞུས་ཡོད། འགན་ལེན་ཚོགས་མི་ཡོང་སྟངས་རྒྱ་གར་གཞུང་གི་ཁེ་ཡོད་ཚོགས་པའི་སྒྲིག་གཞི་དང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་AOA་དགོངས་དོན་བཞིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ལོ་འཁོར་ཤེར་བདག་མང་ཚོགས་ཀྱི་ཚོགས་འདུའི་གྲོས་ཆོད་ཀྱི་ལམ་ནས་ཡོང་དགོས་ཀྱི་འདུག། དེ་འདྲའི་འདོད་པ་ཁེངས་པ་ཅིག་དང་ལམ་སྟོན་གསལ་བོ་ཅིག་སྔོན་མ་བཀའ་ཤག་གིས་དེ་འདྲའི་གསུངས་སོང་བསམ་སོང་། གལ་སྲིད་རང་སྐྱོང་གི་སྡེ་ཚན་གྱི་བསྒྱུར་བ་ཡིན་ན་བསྒྱུར་ལུགས་བསྒྱུར་སྟངས་ག་འདྲས་ཡོད་རེད། ག་འདྲས་བྱེད་དགོས་དེ་ལ་ལམ་སྟོན་གསལ་བོ་ཅིག་བཀའ་གནང་རོགས་གནང་ཟེར་ནས་གསུངས་སོང་། དེ་འདྲའི་སྒང་ལ་འདི་གི་སྙན་ཐོ་འདི་རྩ་བའི་སྐུ་ངལ་སྐྱོན་ཡོད་རྒྱུ་རེད་དེ། དེ་འདྲའི་འདོད་པ་ཁེངས་པ་ཅིག་དང་གསལ་བོ་ཅིག་མཐོང་མ་སོང་། ང་ཚོའི་གི་རང་སྐྱོང་སྡེ་ཚན་ཅིག་ཡིན་པ་ཅིག་ལ་རྒྱབ་སྐྱོར་ཞུ་གི་ཡོད་རེད། ཡིན་ནའི་རང་སྐྱོང་ལབ་དུས་ཡིན་གཅིག་མིན་གཅིག་རྦད་ད་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཅི་མེད་པ་ལ་གོ་གི་མ་རེད་ཞུ་ཡ་ཡིན། རང་དབྱིན་ཇི་ནང་ལ་ཞུ་ནས་autonomous་འདྲ་བོ་དེ་བཟོ་ནས་འགྲིག་རེད་བ་ལ། འདི་ཡིན་དུས་འདི་ནང་ལ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་འདི་ངེས་པར་དུ་དགོས་རེད་བསམ་གྱི་འདུག་རེད་བ། འབྲེལ་བ་ད་ལྟ་ཡོད་རེད། མ་འོངས་པ་ལ་འབྲེལ་བ་འདི་བསྡད་དགོས་ཀྱི་རེད་བསམ་གྱི་འདུག་འདི་ག་ཚགས་ཚུད་དང་གང་ཅིའི་ཐོག་ནས་འདི་ཅིག་ཞུ་ན་བསམ་སོང་། འདི་ནས། མ་གཏོགས་རང་སྐྱོང་སྡེ་ཚན་བཙུགས་དགོས་རེད། རང་སྐྱོང་སྡེ་ཚན་བཙུགས་དགོས་རེད་ཟེར། རང་སྐྱོང་སྡེ་ཚན་བཙུགས་ནས་དཀའ་ངལ་ཆེན་པོ་ཅན་ག་དུ་བ་བྱུང་ཧུར་ཐག་པ་ད་བྱས་མཐའ་མ་དེ་ལ་ཨ་ནི་ཡང་རང་མགོ་ཐོན་ཚར་དུས་ཙམ་པ་རང་སྐྱོང་སྡེ་ཚན་གྱི་ཡང་སྤྱོད་པ་དེ་ག་འདྲ་ཆགས་ཡོད་རེད་ཤེས་དགོས། འདི་ཚོ་ཡང་སྟངས་འཛིན་བྱེད་ཡ་དང་ཐབས་ལམ་དང་ཨ་ནི་འཛིན་སྐྱོང་གི་ཡང་དགོངས་པ་བཞེས་ཡོད་རེད། ཚོགས་ཆུང་གི་ཡང་འདི་ཚོ་གི་དགོངས་པ་འདྲ་བོ་དང་བསམ་བློ་འདྲ་བོ་གི་འཁོར་ཡོད་རེད་པས་འདི་ཞུ་ཡ་ཡིན། ང་རང་གི་བསམ་སྟངས་འདྲ་བོ་བྱས་ན་རང་སྐྱོང་སྡེ་ཚན་ཅིག་བཙུགས་དགོས་ཀྱི་རེད་ཟེར་དུས། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཆེ་ཁག་དེ་གི་ཁྱབ་ཁོངས་ལ་རང་སྐྱོང་སྡེ་ཚན་ཅིག་བཙུགས་ཀྱི་རེད་ཟེར་ཡ་ཅིག་གསལ་པོ་བྱས་ནས་ཡོང་གི་རེད་དྲན་སོང་སྟེ། རང་སྐྱོང་སྡེ་ཚན་ལ་མ་གཏོགས་ཀྱི་ཨ་ནི་ག་བ་ལ་སུས་ཀྱི་ཁྱབ་ཁོངས་ལ་བཙུགས་དགོས་རེད། དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ལ་བཙུགས་དགོས་རེད། ནང་སྲིད་ལས་ཁུངས་ཁྱབ་ཁོངས་ལ་བཙུགས་དགོས་རེད། དེ་ཚོ་གས་ཁ་གསལ་པོ་མི་འདུག་ད་ང་རང་གི་བསམ་སྟངས་བྱས་པ་ཡིན་ན། སང་ཉིན་ང་ཚོས་དེ་བྲིས་དུས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ལ་བཙུགས་དགོས་རེད་ལབ་ཡ་དེ་ཡོང་དགོས་ཀྱི་རེད་དྲན་གྱི་འདུག་ད་དེ་ནི་མར་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡིན་པ་ཡིན་ན་འདྲ། དེ་ཚོ་གི་གནས་སྟངས་ནང་ལ་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ལ་བཙུགས་སོང་ན། ཨ་ནི་རང་སྐྱོང་སྡེ་ཚན་ཅིག་བཙུགས་ཚར་བའི་གཞུག་ལ་དེ་འགན་འཛིན་ལྷན་ཚོགས་ནང་ལ་ག་འདྲ་ཅིག་ཡོང་གི་ཡོད་མེད་དེ་རང་བཞིན་གྱིས་ཆགས་ཡོང་གི་རེད་མ་གཏོགས། ང་ཚོ་དེ་ནི་མི་གཅིག་བྱས་ཡ་གི་དེ་གི་མཛུབ་བཙུགས་བྱེད་མ་གི་དེ་མཛུབ་བཙུགས་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་མ་རེད་དྲན་གྱི་འདུག་ཨ་ནི་ བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་ཡང་མ་འཛུགས་བྱེད་སྟངས་དང་ཚང་མ་གི་སྒང་ལ་མཐུན་འགྱུར་དང་ཅིག་ཡག་པོ་ཅིག་བྱས་ནས་འགྲོ་ཐུབ་ཡག་གི་ཐབས་ཤེས་ཅིག་མ་བྱས་ནས། གང་ལྟར་ཕ་གི་གི་པེ་ཤ་ཅིག་ཡོད་རྒྱུ་དེ་སྡེ་ཚན་གཞན་ཅིག་གི་ཐོག་ལ་བེད་སྤྱོད་བཏང་གཅིག་པོ་གི་བསམ་བློ་བཏང་ནས། གང་ལྟར་འདི་ནས་ག་བ་འགྲོ་ན་ག་རེ་བྱས་ན་ཟེར་ཡག་གི་བཞག་བཞག་ཡིན་ན་དེ་རྩ་བ་ཉིད་ནས་ལག་བསྟར་ཡག་ཞིག་རེད་མི་འདུག་ལ། དེ་ལྟར་ཡོང་ན་མ་འོངས་པ་མུ་མཐུད་དུ་ར་བ་འདི་ནང་ལ་སྐད་རྒྱག་གི་ཡིན་ཟེར་ཞུ་བ་ཡིན། ད་བར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཧིན་སྒོར་ས་ཡ་75་ད་ཡོད་རེད་ད། མ་འཛུགས་ཀྱི་ལམ་ནས་ད་ད་བར་ཡོད་པ་དེ། ཡིན་ནའི། ད་ལྟ་འདིའི་ཆེད་དུ་ར་ཆེད་དུ་མངགས་ནས་ཨ་རིའི་གཞུང་གི་ཐོག་ནས་རོགས་དངུལ་ནང་ལ་ད་ས་ཡ་300་ཅིག་ཡོད་པ་ང་ཚོ་ཚང་མས་མཁྱེན་གསལ་རེད་བ། ཀ་རོར་30་ད་ཞུས་ན། འདི་ཡོད་པ་འདི་ང་ཚོ་ད་ག་འདྲ་བྱས་ནས་ད་འདི་མ་འཛུགས་འདི་ཡག་པོ་མེད་ན། ང་ཚོ་ད་གསོལ་ཕོགས་ཡ་གཟིགས་དང་གསོལ་ཕོགས་གལ་ཆེན་པོ་ཞུ་འདི་འདུག་བ། འདི་ནང་ལ་ད་ག་ནང་བཞིན་ད་མ་བུ་ལོན་གཡར་ཡ་ད་གང་ཅིའི་ཐོག་ནས་ཨ་ནི་འདི་ད་རྣམ་དབྱེ་དང་པོ་འདྲ་བོ་ཅིག་ཆགས་འགྲོ་ཟེར་བ། མ་འཛུགས་འདི་ཡག་པོ་མེད་ན། འདི་ཡིན་དུས་འདི་སྒང་ལ་ངེས་པར་དུ་བཀའ་ཤག་གིས་དཀའ་ངལ་ག་འདྲ་བྱས་ནས་གདོང་ལེན་གནང་ནི། ད་ལྟ་ཨ་རིའི་གཞུང་གིས་ཆེད་དུ་མངགས་ནས་མ་འཛུགས་རང་ཐོག་ལ་དངུལ་གནང་བཞག་རྒྱུ་འབྱོར་བ་འདི་ཕར་ག་འདྲ་ཟིན་ནས་བསྒྱུར་ཐབས་ཅིག་ད་གནང་ཐུབ་ཡ་གི་འབད་བརྩོན་གནང་དགོས་འདུག་ངས། སྐབས་སུ་བབས་པའི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ཡོད་བསྡད་པའི་ཀ་རོར་30་འདི་རང་བཞིན་གྱིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་མ་རྩ་བཙུགས་བཞག་པ་ཅིག་དང་དངུལ་གཡར་བཞག་པ་ཅིག་དང་དངུལ་བཏང་བཞག་པ་ཅིག་དམིགས་ཡུལ་དེ་ང་རང་ཚོ་མི་མང་ནང་ལོགས་ནས་ཕྱག་དངུལ་དགོས་མཁན་དཔལ་འབྱོར་ཞན་པ་ཚོ་ལ་ཡང་ཐུགས་ཕན་གསོས་ཡ་དང་ལྷག་པར་དུ་འདི་ནང་ལོགས་སུད་ཚོང་བཙོང་མཁན་ཚོ་ལ་ཡང་ཐུགས་ཕན་གསོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡང་ཕར་བཏང་དགོས་ཡོད་མ་རེད་པས་ཟེར་བྱས་བསམ་ཚུལ་ཕུལ་བ་ཡིན། འདི་ཞུ་དགོས་རྒྱུ་མཚན་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གཅིག་པུ་ཙམ་མ་ཡིན་པ། སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་བདེ་འཇགས་ཆེད་དུ་ཡང་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་འདི་མ་གཏོགས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་འདི་བུན་ཡང་གི་གཡར་མཁན་གྱི་ཚོགས་པ་ཅིག་ཆགས་ཀྱི་ཡོད་མ་རེད། སྤྱི་ཚོགས། ད་ད་ལྟ་ཕྱག་སྦྲེལ་སྤྱི་འཐུས་རྣམ་པ་གིས་དྲི་བ་བསྐུལ་སོང་། ཨ་ནི་ང་ཚོ་དངུལ་རོགས་དངུལ་མང་པོ་ཅིག་ཕར་ང་ཚོ་དེ་ལ་ད་རྦད་ཁོ་རང་ཁེ་ཕན་གྱི་ཚོགས་པ་གི་ནང་ལོགས་དངུལ་བཏང་ཐུབ་རེད་པས་ལབ་དེ། ངའི་བསམ་པར་རྒྱ་གར་གཞུང་གི་ཐོག་ནས་ཁྲིམས་འགལ་100%་རེད་བསམ་གྱི་འདུག་ང་ཚོ་FCRA་གི་དངུལ་ཅིག་FDI་ནང་ལ་བཏང་རེད་ལབ་ན་རྦད་ཁོ་རང་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ང་ཚོ་ཁེ་ཕན་མེད་པའི་ཚོགས་པ་གསར་འགྲོ་བའི་ནས་སྒོ་རྒྱག་ན་ཧང་སང་ཡ་ཁག་པོ་ཅིག་ཡོད་མ་རེད། བློན་ཆེན། འགན་འཛིན་ལྷན་ཚོགས་དེ་སུས་བསྐོ་གི་རེད། བཀའ་སྤྱི་གཉིས་ཀྱིས་བསྐོ་གི་རེད། ཚོགས་ཆུང་ཅིག་བཙུགས་ནས་བསྐོ་གི་རེད། ད་ལྟ་འདྲ་བ་ཡིན་ན་འགན་འཛིན་ལྷན་ཚོགས་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་རེད། དཔལ་འབྱོར་དྲུང་ཆེ་རེད། དེ་ཚོ་བཞུགས་བསྡད་ཡོད་རེད། ད་ང་ཚོ་རང་སྐྱོང་སྡེ་ཚན་བཟོས་ན་འགན་འཛིན་ལྷན་ཚོགས་སུས་བསྐོ་གི་རེད། ད་ལས་བྱེད་ག་འདྲས་བསྐོ་དགོས་རེད། ཕོགས་ག་འདྲས་སྤྲད་ཀྱི་རེད་ཟེར་ཡ་དེ་ཚོ་ཁོ་བཙུགས་ཚར་བའི་ཉིན་མོ་ནས་བཟུང་སྟེ་འགན་འཁྱེར་མཁན་རྣམ་པ་གི་འགན་འཛིན་ལྷན་ཚོགས་དང་ཁོ་ཚོ་དགོངས་པ་བཞེས་ནས་འགྲོ་ཡ་ཅིག་རེད། ལས་ཀ་དེ་པྲོ་སེ་སི་དེ་ཏོག་རང་འགྲོ་ཡ་ཅིག་རེད། དེ་འདུག་སྒང་ལ་སྒང་ནས་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། གནད་འགག་ཆེ་ཤོས་དེ་འགན་འཛིན་ལྷན་ཚོགས་ག་འདྲས་ཞིག་བསྐོ་དགོས་རེད། སུས་བསྐོ་དགོས་རེད། ག་ཚོད་བསྐོ་དགོས་རེད། དེ་གི་སྒང་། བོད་པའི་ཚོགས་པ་དང་སྒྲིག་འཛུགས་དང་བོད་མི་ཙམ་མིན་པར་ཕྱིའི་མི་རིགས་དང་སྒྲིག་འཛུགས་བཅས་ནས་མ་འཛུགས་ཡོང་ཐབས་འབད་བརྩོན་ཞུ་དགོས་གསུངས་བཞག་དེ་དང་ད་འདི་ནང་ལ་ཡ་མ་འཛུགས་བྱེད་མཁན་ཕྱིའི་མི་གིས་གང་ལྟར་བྱེད་ཆོག་གི་ཡོད་པ་འདྲ་པོ་ཅིག་གསུངས་བཞག་དེ་དང་ད་ཕྱིའི་མི་ལ་ཡ་མ་འཛུགས་བྱེད་ཆོག་གི་ཡོད་ན། ཨ་ནི་ཕྱིའི་མི་ལ་བུ་ལོན་ཡང་བཏང་དགོས་བྱེད་ཀྱི་རེད་བ། བུ་ལོན་ཡང་སྤྲད་དགོས་བྱེད་ཀྱི་རེད་བ། དེ་ད་ཕྱིའི་མི་ལ་བུ་ལོན་སྤྲད་པ་ཡིན་ན། ནི་ང་ཚོས་ཕྱིའི་མི་ལ་བུ་ལོན་སྤྲད་ཐུབ་ཀྱི་རེད་མ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཆེད་འཛུགས་ཚོགས་ཆུང་གི་སྙན་ཐོའི་ཐོག་ལ་བགྲོ་གླེང་ཟིན་པ་རེད། དེ་འདྲ་ནས་ད་ཚོགས་ཆུང་འདི་འཛིན་སྐྱོང་དང་ད་གྲོས་ཚོགས་གཉིས་ཀྱི་ཚོགས་ཆུང་འདྲ་པོ་ཆགས་བསྡད། ཚོགས་མི་ལྔ་ལས་གྲུབ་པའི་ཚོགས་ཆུང་ཆགས་བསྡད་རེད། ཚོགས་ཆུང་གི་སྙན་ཐོ་དེ་རིང་འདི་གྲོས་ཚོགས་ལ་ཕེབས་པ་རེད། དེའི་ཐོག་ལ་བགྲོ་གླེང་གནང་བ་རེད། དེའི་མཇུག་སྐྱོང་བྱེད་ཕྱོགས་དེ་བགྲོ་གླེང་འདུག་སྙན་ཐོ་ལ་གཞི་བཟུང་བྱས་ནས་རྗེས་ལ་ང་ཚོ་གྲོས་ཆོད་ཅིག་གནང་དགོས་ཡ་ཆགས་ཀྱི་རེད་བ། དེ་འདྲའི་གི་ཐོག་ནས་མཇུག་སྐྱོང་ཞུ་ཡ་ཡིན་ཞུ་ཡ་ཡིན། ད་གྲོས་ཚོགས་བཞི་པའི་སྐབས་སུ་ལ་ཨ་ནི་ཡིག་ཆ་ཨང་44པའི་དགོངས་དོན་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཨ་ནི་དོན་སྙིང་ལྡན་པའི་རང་སྐྱོང་གི་ཨ་ནི་སྡེ་ཚན་བསྐོ་ཡ་ཆེད་དུ་ད་ནི་ཚོགས་ཆུང་བསྐོས་བྱས་ཨ་ནི་མི་ཐོག་ཕེབས་པ་རེད་བ། དེ་ལ་གྲོས་ཚོགས་ཀྱི་ཐོག་ནས་གཙོ་བོ་དོན་ཚན་དགུ། ཨ་ནི་ཚོགས་པའི་གི་མིང་བསྒྱུར་ཡོད་དམ་མེད། དེ་ག་ནང་བཞིན་ཚོགས་མི་མིང་བསྒྱུར་ཡོད་དམ་མེད། དེ་ནི་ས་གནས་རེད། དེ་ག་ནང་བཞིན་འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ། ཚོགས་མི་ཡོང་སྟངས། ཨ་ནི་མ་ཤེས་དང་མ་འོངས་པ་ལས་དོན་བྱེད་ཕྱོགས། ཨ་ནི་ལས་བྱེད་ཀྱི་ཕོགས་དང་ཁེ་ཕན་ད་གང་ལྟར་དེའི་ཐོག་ལ་ཨ་ནི་བཀའ་ཕེབས་ཡོད་ཙང་ད་ལན་ཨ་ནི་གྲོས་ཚོགས་ཀྱི་འཐུས་མི་གསུམ་དང་ཨ་ནི་འཛིན་སྐྱོང་གི་འཐུས་མི་གཉིས་ཀྱིས་གྲུབ་པའི་ཚོགས་ཆུང་གིས་ད་རིང་འདི་སྙན་ཐོ་དེ་ཨ་ནི་གྲོས་ཚོགས་ལ་ཡར་ཕུལ་བ་རེད། འདི་ཐོག་ལ་བགྲོ་གླེང་དང་དྲི་བ་མང་པོ་ཞེ་པོ་ཅིག་སླེབས་སོང་། ཨ་ནི་ལན་འདེབས་གང་ཐུབ་ཐུབ་ཅིག་ཞུས་ཡོད། ལགས་སོ། ད་འདི་ནང་ལོགས་ལ་ད་ད་ལྟ་རང་སྐྱོང་སྡེ་ཚན་ལབ་ཡ་འདི་སྒང་ལ་སྤྱིར་བཏང་ནས་བགྲོ་གླེང་ཡང་ཤུགས་ཆེན་པོ་ཅིག་བྱུང་སོང་། ད་འདི་རང་སྐྱོང་སྡེ་ཚན་ཆགས་པའི་སྐབས་སུ་ཡང་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཤུགས་ཆེ་ལོས་འདྲ་པོ་ཅིག་ཆགས་ཡ་འདྲ་པོ་ཅིག་བཀོད་ཡོད་ན། ར་ད་འོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཨ་ནི་ད་བགྲོ་གླེང་མང་པོ་ཅིག་བྱུང་རེད་བ། ད་ང་ཚོའི་གྲོས་ཆོད་གཞིར་བཟུང་ད་ལན་ཚོགས་ཆུང་འདི་གི་ཐོག་ནས་ཨ་ནི་སྙན་ཐོ་གི་བརྒྱུད་ནས་ད་རང་སྐྱོང་རང་ག་འདྲས་ཅིག་ཆགས་ཀྱི་ཡོད་མེད་ད་འདི་ཐོག་ལ་ཨ་ནི་ང་ཚོ་ཞུས་ཡོད་རེད། ད་ལན་བགྲོ་གླེང་གི་ཐོག་ནས་ད་ད་ལྟ་གྲོས་ཆོད་ཀྱི་བརྒྱུད་ནས་ཨ་ནི་ལས་དོན་མཇུག་སྐྱོང་ག་འདྲས་བྱེད་ཀྱི་ཡོད་པ་ད་གྲོས་ཚོགས་ཀྱི་ཐོག་ལ་ད་ལྟ་གཏན་འབེབས་བྱེད་རྒྱུ་རེད་ཞུ་ཡ་ཡིན། ལགས་སོ། ལགས་སོ། དེ་ནས་ད་ད་རིང་བགྲོ་གླེང་གནང་ཡ་ནང་ལོགས་ལ་གནད་དོན་མང་ང་གསུང་མཁན་གཅིག་དེ་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བསྐོ་གཞག་གནང་ཡ་དེ་སྐོར་གསུངས་སོང་། དེ་ད་ཕལ་ཆེར་ལན་བསྐྱོན་གྲུབ་སོང་ར། ད་འདི་ནང་ལོགས་ནས་རྣམ་པ་ཚོའི་ངོས་ནས་འགན་འཛིན་ལྷན་ཚོགས་འདི་འདྲས་ཅིག་བསྐོས་ན་ཡག་པོ་འདུག་ལབ་ཡ་འདི་འདྲས་ཀྱི་དགོངས་འཆར་ག་འདྲ་ཕུལ་ཡོད་རེད། ད་ཚོགས་གཙོ་སྦྲེལ་པོས་བཀའ་ཕེབས་པ་ནང་བཞིན་གངས་ལྗོངས་དཔལ་འབྱོར་ཁང་ཞབས་ཞུ་ཁང་གི་ཚོགས་ཆུང་གི་ཐོག་ནས་ཨ་ནི་ཁྲིམས་མཐུན་གྱི་ཨ་ནི་བརྒྱུད་རིམ་གྱི་ཐོག་ནས་ད་འགྲོ་དགོས་ཡ་ཅིག་ཡོད་རེད་བ། ཨ་ནི་ཐག་གཅོད་ཆ་ཚང་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་ཤེས་བདག་གིས་ཨ་ནི་བདམས་པའི་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་འགྲོ་དགོས་ཡ་དེ་ཁྲིམས་མཐུན་གྱི་ཡིག་ཆ་ཐོག་ནས་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ད་ལན་གྱི་བརྒྱུད་རིམ་གྱི་ཐོག་ནས་ད་ང་ཚོ་ཤེས་དགོས་པ་གཅིག་ལ་གངས་ལྗོངས་དཔལ་འབྱོར་ལས་གཞི་དེ་འགོ་བཙུགས་བྱས་ཨ་ནི་དངོས་ཡོད་ཀྱི་ཐོག་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་མི་མང་ལ་དཔལ་འབྱོར་གྱི་ཐོག་ནས་གྲུབ་འབྲས་མང་པོ་ཞིག་ཅིག་ཐོན་ཡོད་རེད། ཡིན་ན་ཡང་ད་ད་ལན་ཁོ་རང་སྐྱོང་རང་འགྲོ་དགོས་ཀྱི་ཡོད་དུས་ཨ་ནི་དེ་འགྲོ་བ་ལ་ཨ་ནི་ཁེ་ཡོད་རང་གི་ཨ་ནི་ཚོགས་པ་ཅིག་ངོ་བོ་ཐོག་ནས་ག་འདྲས་འགྲོ་དགོས་ཀྱི་འདུག་འདི་མུ་མཐུད་ནས་རྒྱུན་འཁྱོངས་ག་འདྲས་བྱེད་དགོས་ཀྱི་འདུག་ད་དེའི་ཐོག་ལ་ང་ཚོ་གིས་བསམ་འཆར་མང་པོ་ཕུལ་ཡོད། ད་བསམ་འཆར་ཕུལ་བ་སྐབས་སུ་ལ་གཅིག་ནི་སྤྱི་ཡོངས་ཀྱི་ཨ་ནི་ད་ལྟ་NBFC་གངས་ལྗོངས་དངུལ་ཁང་ལྟ་བུ་གི་འགྲོ་སྟངས་རེད། ཨ་ནི་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས། ལྷག་པར་དུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ལྟའི་གི་དངུལ་གྱི་གནས་བབ་ལ་གཞིགས་པའི་ཐོག་ནས་ཨ་ནི་ང་ཚོས་བསམ་ཚུལ་ཕུལ་བ་རེད། དེ་ནང་ལོགས་གཙོ་བོ་གལ་ཆེ་ཤོས་དེ་ཨ་ནི་ཁྲིམས་མཐུན་ཆགས་བསྡད་ཡོད་རེད་ལ། ཤེས་བདག་མང་ཚོགས་ངོས་ནས་ཨ་ནི་ད་ལན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ད་བར་དུ་ཨ་ནི་རྒྱབ་སྐྱོར་གནང་ཡོད་རེད་ལ། ད་ག་ནང་བཞིན་ལས་བྱེད་མང་པོ་ཅིག་གིས་ཕྱག་ལས་གནང་ཡོད་རེད། དེ་ལ་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མུ་མཐུད་ནས་ཨ་ནི་ད་ག་ད་འགན་ཤུགས་ཆེན་པོ་བཞེས་པའི་ཐོག་ནས་ཨ་ནི་རང་སྐྱོང་རང་གི་ཐོག་ནས་ཁེ་ཡོད་ཚོགས་པ་གི་ཐོག་ནས་འགྲོ་དགོས་པས། དེ་གི་འགྲོ་བའི་ཐོག་ནས་ད་ད་ལྟའི་གི་དཔལ་འབྱོར་གྱི་གནས་བབ་ལ་ཙམ་མ་ཡིན་པ་མ་འོངས་པ་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དཔལ་འབྱོར་གྱི་གནས་བབ་ཡར་ཕྱིན་པ་ཡིན་ན། དེ་ནང་བཞིན་ཡང་སྐྱེད་ཆུང་བུན་གཡར་རྒྱ་ 15%་དེ་འདྲ་བཏང་ཐུབ་མ་ཐུབ་དེ་འདྲའི་ཐོག་ལ་ཚོགས་ཆུང་གིས་བསམ་ཚུལ་ཕུལ་ཡོད། དེ་ག་ནང་བཞིན་མ་ཤེས་བསྡུ་བ་སྐབས་སུ་ལ་རེད། བུ་ལོན་གཡར་བའི་སྐབས་སུ་ལ་ད་ཆེད་ལས་པ་གཉིས་ཀྱིས་བསམ་ཚུལ་ཕུལ་ཡོད་རེད། དེ་ཁྱོན་ཡོངས་ཀྱི་ཐོག་ནས་ད་གང་ལྟར་རང་སྐྱོང་བྱུང་བ་ལ་ཨ་ནི་ཁོ་སྒྲོམ་གཞི་རེད། འགྲོ་སྟངས་རེད། དེ་སྔ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་གཞི་འགོ་བཙུགས་པའི་སྐབས་སུ་ལ་ཨ་ནི་ཐོག་མའི་གི་ཨ་ནི་ཉམས་ཞིབ་བྱས་པའི་སྐབས་སུ་འབྲེལ་བ་གི་ཨ་ནི་ཡིག་ཆ་ཐོག་ནས་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཨ་ནི་སྲིད་ཇུས་25་གང་ལྟར་ཅིག་དགོས་ཡོད་པ་དེ་འདྲའི་གི་ལམ་སྟོན་ཕེབས་ཡོད། དེ་ཡང་ང་ཚོ་སྙན་ཐོའི་ནང་ལ་ཞུས་བཞག་ཡོད། དེ་ཡིན་དུས་གང་ལྟར་གོ་སྐབས་འདི་ཟིན་བྱས་ད་གངས་ལྗོངས་དཔལ་འབྱོར་ཁང་ལ་གླེང་སློང་མང་པོ་བྱུང་ཡོད་རེད་དེ། ཡིན་ན་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ད་ཁོ་གང་ལྟར་རང་སྐྱོང་ཅིག་འགྲོ་གི་འདུག་རང་སྐྱོང་ཚགས་ཚུད་པོ་ཡོང་ཐབས་དང་། དེའི་བརྒྱུད་ནས་བོད་མིའི་སྤྱི་ཚོགས་ལ་མུ་མཐུད་ནས་ཕན་ཐོགས་སྒྲུབ་ཐབས། དེ་བྱས་པ་ལ་ཤེལ་བདག་ཚོགས་པའི་འགན་འཁྱེར་དང་ད་ཡོད་ཨ་ནི་གང་ལྟར་མ་རྩ་ད་ཀ་རོར་བདུན་དང་ཕྱེད་ཀ་ཡོད་རེད། དེའི་བརྒྱུད་རིམ་གྱི་ཐོག་ནས་གནས་བབ་ཀྱི་གཟིགས་པའི་ཐོག་ནས་ནི་གོམ་པ་རྒྱག་སྟངས་ཐོག་ལ་ང་ཚོས་ཀྱི་བསམ་ཚུལ་ཕུལ་ཡིན། ཨ་ནི་བགྲོ་གླེང་མང་པོ་བྱུང་སོང་། ཕལ་ཆེར་དྲི་བ་25་ལྷག་ཕུལ་སོང་། དེ་ལ་ང་ཚོའི་ངོས་ནས་ཚོགས་ཆུང་གི་སྙན་ཐོ་གནས་སྟངས་ཀྱི་རྒྱབ་ལྗོངས་ཡང་དུ་འགྲེལ་བཤད་ཞུས་ཡོད། ད་མཐའ་མ་ད་ལྟ་གྲོས་ཚོགས་ཀྱི་གྲོས་ཆོད་ཀྱི་བརྒྱུད་ནས་ཨ་ནི་གང་ལྟར་འཛིན་སྐྱོང་གི་ཐོག་ནས་ད་གང་ལྟར་རྩིས་ཁྲའི་ག་རེ་གནང་དགོས་ཡོད་པ་དེ་ད་ལྟ་